ནས་མཆོད་མེ་ཅིག་ཕུལ། གདུང་སེམས་མཉམ་སྐྱེད་བྱས་ནས་ཞལ་འདོན་སྐྱོར་གྱི་ཡོད་རེད། སྨོན་ལམ་ཡག་པོ་སྐྱོར་དགོས་རེད། མི་འདི་སྐད་དེ་ང་ཚོ་མི་རིགས་ཀྱི་དོན་དག་ལ་ཡང་སྲོག་བློས་བཏང་གི་རེད། འདི་སྲོག་བློས་བཏང་མཁན་འདི་སྐད་དེ་དཔའ་བོ་དང་དཔའ་མོ་དེ་ཚོ་ཨ་ནི་ཅིག་མངོན་མཐོ་ལྷ་མིའི་གི་གོ་འཕང་ཐོབ་ཡག་གི་ཆེད་དུ། མི་འདི་སྐད་དེ་མ་འོངས་པ་ལ་ཡང་ཨ་ནི་ཅིག་དོན་ལྡན་ཡོང་ཡག་ཅིག་མངོན་མཐོ་ལྷ་མིའི་གི་གོ་འཕང་ཐ་ན་མི་ལུས་ཚུན་ཆད་ཐོབ་ཐུབ་ཡག་གི་ཆེད་དུ་ང་ཚོས་སྨོན་ལམ་ཤུགས་དྲག་ཅིག་ནས་གནང་དགོས་ཡག་ཅིག་རེད། འདི་འདྲའི་གི་ཞལ་འདོན་ཚོགས་པའི་སྐབས་ལ་མོས་གུས་ཨ་ནི་དཔེ་དང་དུ་བླངས་ནས་བསམ་བློ་ཆོད་སེམས་བརྟན་པོའི་ཐོག་ནས་སྨོན་ལམ་ཚུན་ཆད་ཅིག་བརྒྱབ་ཐུབ་པ་ཡིན་ན་སྨོན་ལམ་འདི་གི་ནུས་པ་ཏན་ཏན་འགྲོ་གི་རེད་བསམ་འདུག་བྱས་ཙང་འདི་འདྲའི་གི་ཐོག་ལ་ང་ཚོ་འདུ་འཛོམས་གནང་ཡག་སྣ་ཚོགས་ཅིག་རེད། དེ་རིང་གི་འདུ་འཛོམས་གཙོ་བོ་འདི། འདི་འདྲའི་གི་གདུང་སེམས་མཉམ་སྐྱེད་ཚོགས་མི་40་ཞེ་གྲངས་ཅིག་རེད། མི་46་གི་ནང་ནས་39་འདས་གྲོངས་ཕྱིན་ཚར་བ་ཅིག་རེད། འདི་ཁྲོད་དེ་ད་དུང་ཧ་གོ་ཡོད་མ་རེད། ད་ག་པར་ལྷག་ཡོད་མེད་ཞིག་འདས་དོན་གྱི་གནས་སྟངས་ཧ་མ་གོ་ཡ། ནང་མི་ལ་རྩིས་མ་སྤྲད་ཡ་གི་གནས་སྟངས་མང་པོ་ཆགས་བསྡད་ཡོད་རེད། བོད་ལ་ཡོད་མཁན་གྱི་སྤུན་ཟླ་ཚོ་གི་བདེ་སྡུག་གི་ཐོག་ལ་བལྟས་པ་ཡིན་ན་ཉིན་དང་མཚན་འཁྱོལ་ཡ་མེད་པའི་གནས་སྟངས་དེ་དངོས་ཡོད་གནས་ཚུལ་ཆགས་བསྡད་ཡོད་རེད། བྱས་ཙང་འདི་འདྲའི་རྗེས་ལ་ང་ཚོ་བསམ་བློ་བཏང་པ་ཡིན་ན་ང་ཚོ་འདི་འདྲའི་རྗེས་ནས་ལྷོད་ལྷོད་བསྡད་ཡ་དང་འདི་འདྲའི་སྤྲོ་བོ་བྱས་ནས་གནས་བསྡད་ཡ་གི་ཕལ་ཆེར་བཟོད་མ་ཐུབ་པ་གི་གནས་ཚུལ་ཏན་ཏན་ཡོད་རེད་བསམ་གྱི་ཡོད་རེད། བྱས་ཙང་དེ་འདྲའི་སོང་ཙང་ད་རེས་འདི་འདྲའི་དུས་ཚོད་ཀྱི་ཐོག་ལ་ཨ་ནི་གཞིས་ལུས་སྤུན་ཟླ་ཕོ་མོ་འདི་ག་ཚོ་ཅིག་རང་སྲོག་བློས་ཏུ་བཏང་མཁན་ཚོ་གི་ཆེད་དུ་ང་ཚོ་སྨོན་ལམ་སྐྱོན་དགོས་རེད། ཁོང་ཚོའི་དགོངས་པ་སྒྲུབ་ཡག་གི་ཆེད་དུ་ང་ཚོས་སྨོན་ལམ་རྒྱག་དགོས་རེད། ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་བོད་ལ་གདན་འདྲེན་ཞུ་ཡག་གི་ཐོག་ལ་ཏན་ཏན་རང་སྒྲུབ་ཐུབ་ཡག་གི་ཆེད་དུ་ང་ཚོས་ག་རེ་སྐྱོན་དགོས་ཀྱི་འདུག་ད་ནང་བཞིན་གཞིས་བྱེས་གཉིས་མཉམ་དུ་འཛོམས་ཐུབ་ཡག་ལ་ཡང་ཐབས་ཤེས་ག་རེ་སྐྱོན་དགོས་ཀྱི་འདུག་ང་རང་ཚོའི་གི་མི་རིགས་ཀྱི་བདེ་རྩ་དེ་མི་རིགས་ཀྱི་སྲོག་རྩ་ཐུག་བསྡད་ཡོད་རེད། མི་རིགས་ཀྱི་སྲོག་རྩ་སྒྲུབ་ཐུབ་ཡག་གི་ཆེད་དུ་ང་རང་ཚོའི་གི་བདེན་པའི་མཐའ་གསལ་ཡག་ལ་ག་རེ་ག་རེ་ཡོད་དགོས་ཀྱི་འདུག་དེ་འདྲའི་གི་ཐོག་ལ་ཚང་མས་ཨ་ནི་དཔེ་གདུང་ཤུགས་དྲག་པོ་བསྒྲིལ། ཨ་ནི་སྨོན་ལམ་ཡག་པོ་ཞིག་བརྒྱབ། ཨ་ད་ང་རང་གི་དོན་དག་དང་གཞན་དག་གི་གནས་ཚུལ་ད་རིང་ཕར་སྤངས་ནས་ད་རིང་དུས་ཚོད་དེ་ཨ་ནི་ཅིག་ཕྱོགས་བཅུའི་རྒྱལ་བ་སྲས་དང་བཅས་པ་ང་རང་ཚོའི་མདུན་དུ་ཡོད་བསྡད་པ་ཅིག་ལ་སྨོན་ལམ་བརྒྱབ། ཨ་ནི་འདི་ནས་ད་ལྟ་ནང་བཞིན་གྱི་ཨ་ནི་དཔེ་ད་འདི་འདྲའི་གི་འདས་གསོན་ཕྱིན་པ་ཚོ་ཨ་ནི་དཔེ་ད་བདེ་འགྲོ་ཨེ་སང་ཡག་པོ་ཞིག་ཡོང་ཐུབ་ཡ་དང་། ཁོང་ཚོའི་གི་འདོད་དོན་ག་རེ་ཡོད་པ་དེ་བཞིན་དུ་སྒྲུབ་ཐུབ་ཡག་གི་ཆེད་དུ་ཨ་ནི་རིང་སྨོན་ལམ་རྒྱག་གི་ཡོད་བསམ་པ་ཅིག་གི་བསམ་བློའི་ནང་ལ་ཡ་ཅིག་ཆོད་སེམས་བརྟན་པོ་གདུང་ཤུགས་དྲག་པོ་གནང་བ་ཡིན་ན་ཨ་ནི་འབྲས་བུ་ཏན་ཏན་རང་ང་ཚོ་སྨིན་ཡག་ལ་ཡ་ཐེ་ཚོམ་ཡོང་པ་ཁོ་མ་རེད་བསམ་གི་འདུག་འོ་དེ་ཚོའི་ཐོག་ལ་ཡ་ཚང་མས་དགོངས་པ་འཇགས། ཨ་ནི་ད་གིན་དེ་ཚོགས་གཙོས་བཀའ་གནང་སོང་། ད་དུང་ང་ཚོ་རིམ་པས་ལས་འགུལ་མང་པོ་ཡོད་རེད། ལས་འགུལ་དེ་འདྲའི་སྐབས་ལ་ཡ།